ཁྱད་ལས་པ་དེ་དགོངས་པ་བཞེས་དགོས་ཡ་ཁ་ཤས་ཆགས་ཀྱི་འདུག་ངས་དང་པོ་དེ་ང་ཚོ་ག་དུས་ཡིན་ནའི་དཔལ་འབྱོར་གྱི་ཐོག་ནས་རང་རྐྱ་འཕེར་བ་དང་རང་ཚུགས་ཐུབ་པ་ཅིག་དགོས་ཀྱི་རེད་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་ཙང་ཆེད་ལས་གདམ་སྟངས་དེ་ཁེ་ཕན་ར་བ་ག་རེ་ཆེ་བ། དཔལ་འབྱོར་ཁེ་ཕན་ག་རེ་ཆེ་བ་གདམ་ཡག་དེ་རང་བཞིན་གྱི་གནས་སྟངས་ཅིག་ཆགས་འགྲོ་གི་རེད། ཡང་དེ་དང་ཕྱོགས་གཅིག་ཏུ་ཁྱད་ལས་པའི་ལས་ཀ་བདམས་པའི་སྐབས་ལ་ཡང་དཔལ་འབྱོར་ཁེ་ཕན་རྐྱང་རྐྱང་མ་ཡིན་པ་བྱས་ནས། མ་འོངས་པ་ལ་ཡང་མི་རིགས་དགོས་མཁོ་ག་རེ་ཆགས་ཀྱི་རེད། ཨ་ནི་ལྷག་པར་དུ་བོད་གསར་པའི་འཛུགས་སྐྲུན་སྐབས་ལ་ཡང་ལས་སྣེ་ག་འདྲས་ག་འདྲས་ཅིག་ང་ཚོ་ངེས་པར་དུ་དགོས་ཡ་ཆགས་ཀྱི་རེད། ལས་ཀ་ག་འདྲས་ཅིག་ང་ཚོ་མི་གཞན་པར་བརྟེན་དགོས་བྱུང་ནའི་འགྲིག་ཡ་ཡོད་རེད། ལས་ཀ་ག་འདྲས་ཅིག་ང་ཚོ་མི་རིགས་གཞན་པར་བརྟེན་དགོས་བྱུང་ན་མི་འགྲིག་པ་ཡོད་རེད། དེ་ཐོག་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་བསམ་འདུག་དེ་འདྲ་ཡིན་དུས་ཁ་ཐུག་དེ་ལ་ཡ་དཔལ་འབྱོར་གྱི་ཁེ་ཕན་དང་ལམ་སང་ཅིག་གི་ཕྱུག་པོ་ཆགས་ཡག་གི་གནས་བབ་མེད་པ་ཡིན་ནའི། ལས་ཀ་ཁོ་རང་ངོ་བོ་གི་ཆ་ནས་མི་རིགས་ལ་དགོས་མཁོ་ཡོད་པ་ཞིག་དང་། མ་འོངས་པའི་བོད་ཀྱི་འཛུགས་སྐྲུན་ཡ་མེད་དུ་མི་རུང་བ་ཞིག་ཡིན་པ་ཡིན་ན། དེ་ཐོག་ལ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་དགོས་ཡ་ཅིག་དང་གདམ་དགོས་ཡ་ཅིག་དེ་ཚོ་ཐོག་ལ་མི་གཞན་པ་ཡ་ཁྲིད་ཐུབ་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་འདུག་ཕྱོགས་གཞན་པ་ཞིག་ནས་དེ་རིང་སང་ཉིན་ཁྱད་ལས་པ་བྱེད་པ་ལ་ཡ་སློབ་སྦྱོང་འདི་ཚོ་ནས་ཞེ་དྲག་གོང་ཆེན་པོ་དང་དཀའ་ངལ་ཆེན་པོ་དེ་འདྲས་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལས་སོ་སོ་སོའི་ཐབས་ཤེས་བྱས་པ་ཡིན་ན། གཞུང་ལ་རྐྱང་རྐྱང་བརྟེན་བསྡད་པ་མ་ཡིན་པའི་རང་རང་སོ་སོའི་ངོས་ནས་ཐབས་ཤེས་བྱས་པ་ཡིན་ན། ད་རེས་སང་ཉིན་ཕྱི་རྒྱལ་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། ཡང་ཆེད་ལས་པའི་སློབ་སྦྱོང་མཐོ་པོ་དེ་ཚོའི་ཐོག་ལ་ཡ་མཐུན་རྐྱེན་སྦྱར་མཁན་དང་ཡང་མཐུན་རྐྱེན་ཆག་ཡང་བྱེད་ཡག་གི་དེ་འདྲའི་གི་ལམ་སྲོལ་མང་པོ་ཡོད་རེད། དེ་བྱས་ཏེ་ང་ཚོ་ཆ་ཚང་གིས་རྩད་མ་ཆོད་པ་དང་ཞིབ་ཚགས་པོ་མགོ་མ་ཚོས་པའི་དཀའ་ངལ་ཅིག་ཡོང་གི་ཡོད་ས་རེད་བསམ་གྱི་འདུག་ཡིན་ཙང་ཨ་ནི་ཁྱེད་རང་ཚོས་རང་ཉིད་ཆེད་ལས་པ་བྱེད་པ་ཙམ་དུ་མ་ཟད་པའི་ཨ་ནི་ད་ལྟ་གཞི་རིམ་སློབ་གྲྭ་ཁག་ལ་ཡོད་པའི་སློབ་ཕྲུག་དེ་ཚོ་རིགས་གཅིག་རྐང་འཛིན་དང་ཁྱད་ལས་པའི་ནང་འགྲོ་ཡག་གི་ལམ་སྟོན་བྱེད་ཡག་སེམས་ཤུགས་སྤར་ཡག་ཨ་ནི་ད་ག་ནང་བཞིན་རང་རང་སོ་སོའི་ཕྲུ་གུ་བྱས་ཏེ་དེ་འདྲའི་གི་ནང་ཁྲིད་གནང་ཡག་ཨ་ནི་དེང་རབས་དང་བོད་པའི་རིག་གཞུང་གཉིས་ཆ་ལོ་འདྲ་མཚུངས་ཡོད་ཡག་དེ་འདྲའི་གི་ཐོག་དགོངས་པ་བཞེས་ཐུབ་ན་ཞེ་དྲག་ཡག་པོ་འདུག